ན་མོ། ཕྱོགས་བཅུ་གང་དག་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་སྟོན་པ་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ན་མོ་ཨཱརྱ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སྙམ་པའི་བྱང་ཆུབ་ཀྱི་སེམས་མངོན་དུ་བཏང་ནས་དམ་པའི་ཆོས་ལེགས་པར་གསན་པ་གནང་བར་ཞུ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་དེ་ནི། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཞལ་སྔ་ནས་མཛད་པའི་ཚད་མ་སྡེ་བདུན་མདོ་དང་བཅས་པའི་དགོངས་པ་ཕྱིན་ཅི་མ་ལོག་པར་འགྲེལ་བར་བྱེད་པའི་ཚད་མ་རིགས་པའི་གཏེར་གྱི་དོན་གསལ་བར་བཤད་པ་དེ་ཉིད་ཡིན་ལ། ད་དེ་བཤད་པར་བྱ་བ་དེ་ལ་རྩ་བའི་ས་བཅད་རྣམ་པ་གཉིས། ཤེས་བྱ་སྤྱི་ལྡོག་ནས་གཏན་ལ་དབབ་པ་དང་། ཤེས་བྱ་ཚད་མའི་རང་བཞིན་ངེས་པར་བྱ་བ་གཉིས་ཡོད་པ་ལས། སྐབས་སུ་བབ་པ་གཉིས་པ་བཤད་པའི་སྐབས་དེ་ལ་ཡང་། མཚན་ཉིད་བཤད་པ་མཚན་གཞི་བཤད་པ་གཉིས་ཡོད་པ་ལས། སྐབས་སུ་བཤད་པ་མཚན་གཞི་བཤད་པའི་སྐབས་དེ་ལ་ཡང་། མངོན་སུམ་བཤད་པ་དང་རྗེས་དཔག་བཤད་པ་གཉིས་ཡོད་པ་ལས། དང་པོ་བཤད་པའི་སྐབས་དེ་ལ་ཡང་། མངོན་སུམ་ཡང་དག་བཤད་པ། ལོག་ཕྱོགས་མངོན་སུམ་ལྟར་སྣང་བཤད་པ། ཚད་མ་དང་འབྲས་བུ་གསུམ་ཡོད་པ་ལས། ད་དང་པོ་གཉིས་པ་གོང་དུ་སོང་ནས་སྐབས་སུ་བབ་པ་ཚད་མ་དང་འབྲས་བུ་བཤད་པ་ཟེར། ད་གསུམ་པ། ཚད་མའི་འབྲས་བུ་བཤད་པ་ལ། རྣམ་པ་གཉིས་ཏེ། ཚད་འབྲས་གང་ལས་འཕྲོས་པའི་ཚུལ་དང་། དེ་ལས་འཕྲོས་པའི་ཚད་འབྲས་ཀྱི་རྣམ་གཞག་གཉིས་ཡོད་པ་ལས། སྐབས་སུ་བབ་པ། དེ་ལས་འཕྲོས་པའི་ཚད་འབྲས་ཀྱི་རྣམ་གཞག་བཤད་པ། འདི་ལ་ཡང་། ཚད་འབྲས་གསུངས་པའི་དགོས་པ། དགོས་པ་ཅན་གྱི་ཚད་འབྲས་དངོས། རྣམ་གཞག་དེ་ཉིད་ངེས་པར་བྱ་བ། གསུམ་ཡོད་པ་ལས། ད་སྐབས་སུ་བབ་པ། དགོས་པ་ཅན་གྱི་ཚད་འབྲས་དངོས་བཤད་པ་ཟེར་དེ་རེད་བ། ད་ཚད་འབྲས་གསུངས་པའི་དགོས་པ། དགོས་པ་དང་ལྡན་པའི་ཚད་འབྲས་ཟེར་བ། དགོས་པ་ཅན་གྱི་ཚད་འབྲས། ད་ཕན་ཡོན་ཅན་གྱི་ཚད་འབྲས་ཟེར་ལབ་ན་འགྲིག་ཡོད་ས་རེད། དགོས་པ་དང་ལྡན་པའི་ཚད་འབྲས་བཤད་པ། ད་དེ་བཤད་པ་དེ་ལ་རྣམ་པ་གཉིས་ཏེ། ཚད་འབྲས་སྤྱིའི་རྣམ་གཞག་དང་ཚད་འབྲས་སོ་སོའི་རྣམ་གཞག་བཤད་པ། གཉིས་ཡོད་པ་ལས། དང་པོ་བཤད་པ་ལ་གསུམ། ཚད་འབྲས་རྫས་གཞན་དུ་འདོད་པའི་ལུགས་དགག། རྫས་གཞན་མ་ཡིན་པར་འདོད་པའི་ལུགས་བཞག། དེ་ལ་རྩོད་པ་སྤོང་བ་གསུམ། དང་པོ། ཚད་འབྲས་རྫས་གཞན་དུ་འདོད་པའི་ལུགས་དགག་པ་དེ་ལ། འདོད་པ་བརྗོད་པ་དང་དེ་དགག་པ་གཉིས་ཡོད་པ་ལས། དང་པོ། འདོད་པ་བརྗོད་པ་ནི། ད་མུ་སྟེགས་པ་དང་རང་སྡེ་ནང་པ་སངས་རྒྱས་པ། ད་ལྟ་གྲུབ་མཐའ་བཞིའི་ནང་ནས་བྱེ་བྲག་སྨྲ་བ། ཁོང་རྣམས་ཀྱིས་གསུངས་ན། དེ་ནི་ཚད་མ་དང་འབྲས་བུ་རྫས་གཞན་རེད་ཟེར། འོ་འདི་གསུང་གི་འདུག་བ། རྫས་གཞན་འདོད་པ་དེ་མ་འགྲིག་པ་རེད་ཟེར། འོ་འདི་གི་ལུགས་འདི་དགག་གི་ཡིན་ཟེར། རྫས་གཞན་མ་ཡིན་པར་འདོད་པའི་ལུགས་བཞག་ལབ་དུས་སྐབས་སུ། ཚད་འབྲས་གཉིས་པོ་དེ་རྫས་གཞན་མ་ཡིན་པར་འདོད་པ་དེ་ཁས་བླངས་མཁན། སློབ་དཔོན་ཕྱོགས་གླང་ཆོས་གྲགས་ཀྱི་ལུགས་དེ་མར་བཞག་གི་ཡིན། དེ་ལ་རྩོད་པ་སྤོང་བ་ལབ་དུས་སྐབས་སུ། སློབ་དཔོན་ཕྱོགས་གླང་ཆོས་གྲགས་ཀྱི་ལུགས། རྫས་གཞན་མ་ཡིན་པར་འདོད་པའི་གི་ལུགས་དེ་ལ། གཞན་གྱིས་སྐྱོན་བརྗོད་བྱེད་པ་དེ་སྤོང་གི་ཡིན། ད་དང་པོ་ཚད་འབྲས་རྫས་གཞན་རེད་ཟེར་མཁན་གྱི་འདོད་པ་བརྗོད་པ། རེད་བ། ད་ཁོ་རང་ཚོ་གིས་གསུང་གི་འདུག་ཚད་འབྲས་དེ་རྫས་གཞན་ཡིན་ཟེར་ནས། དང་པོ་ནི། ད་དང་པོ་འདི་གི་འདོད་པ་བསྟན་པའི་གི། ད་ལུང་རྣམ་འགྲེལ་གྱི་ནང་ལོགས་ལ་ག་རེ་གསུངས་པ་རེད་ཟེར་ན། རྣམ་འགྲེལ་ལས། དེ་ཕྱིར་མཐོང་དང་དབང་འབྲས་དང་། ཁྱད་པར་གྱིས་ནི་བློ་དེ་དག། ད་ཚིག་རྐང་གཉིས་འདི་གིས་འདོད་པ་ག་ཚོད་སྟོན་པ་རེད་ཟེར་ན། འདོད་པ་བཞི་སྟོན་པ་རེད། འདོད་པ་བཞི། མུ་སྟེགས་པའི་གི་འདོད་པ་གསུམ་དང་། རང་སྡེ་ནང་པ་སངས་རྒྱས་པ་བྱེ་བྲག་སྨྲ་བའི་གི་ལུགས་བསྡོམས་པས། ཨ་ནི་ཚད་འབྲས་ཀྱི་ལུགས་བཞི་ཐམ་པ་སྟོན་པ་རེད། ད་འདི་གི་ནང་ལོགས་ལ་བློ་དེ་དག་ཟེར་ནས་ཚད་མ་རྐྱང་པ་བསྟན་པ་རེད། དངོས་བསྟན་ལ་ཚད་མ་བསྟན། འབྲས་བུ་ཤུགས་ལ་སྟོན་པ་རེད། ད་ལྟ་ཕྱི་རོལ་པ་གསུམ་དང་བྱེ་བྲག་སྨྲ་བ་ཁོང་རྣམས་ཀྱིས་ཚད་འབྲས་རྫས་གཞན་རེད་ཟེར་སྟོན་པར་བྱེད་པའི་གཞུང་རྣམ་འགྲེལ་གྱི་ནང་ལ་ཚད་མ་དངོས་སུ་བསྟན། འབྲས་བུ་ཤུགས་ལ་སྟོན། ཨ་ནི་ཚད་མ་རྣམ་འགྲེལ་གྱི་ལུང་ཚིག་རྐང་གཉིས་ལ་ཚད་མ་རིགས་གཏེར་གྱི་འགྲེལ་བཤད་གནང་དུས་སྐབས་སུ་ཚིག་རྐང་གཅིག་གི་ཐོག་ལ་འགྲེལ་བཤད་གནང་པ་རེད། དེའི་སྐབས་ལ་ ཚད་མ་རྣམ་འགྲེལ་གྱི་ནང་དོན་ལ་དངོས་བསྟན་ཚད་མ་དང་ཤུགས་བསྟན་འབྲས་བུ་གཉིས་པོ་མཉམ་དུ་བསྡོམས་ནས། ཚད་མ་རིགས་གཏེར་གྱི་ནང་ལོགས་ལ་ཚད་མ་དང་འབྲས་བུ་གཉིས་ཀ་དངོས་སུ་བསྟན་པ་རེད། འོ་འདུག་བྱས་ནས། དང་པོ་ཡ་ད་རྣམ་འགྲེལ་ལས། དེ་ཕྱིར་མཐོང་དང་དབང་འབྲས་དང་། ཁྱད་པར་གྱིས་ནི་བློ་དེ་དག་ཅེས་ཚད་མ་དངོས་སུ་བསྟན་ཞིང་། ད་དེའི་སྐབས་སུ་ཚད་མ་དང་འབྲས་བུ་གཉིས་ཡོད་པའི་ནང་ནས་ཚད་མ་དེ་དངོས་སུ་བསྟན་པ་རེད། འབྲས་བུ་ཤུགས་ལ་བསྟན་པ་རེད། ད་ཚད་མ་དངོས་སུ་བསྟན་ན། ད་ཚད་མ་དངོས་སུ་སྟོན་སྟངས་དེ་ག་འདྲ་རེད་ཟེར། དེ་ཕྱིར། ད་དེ་ཕྱིར་ལབ་དུས་སྐབས་སུ་གཙོ་བོ་འདི་གསུང་གི་ཡོད་ས་རེད། དཔེར་ན། དོན་རང་མཚན་བུམ་པ་རྟོགས་པ་ལ། བུམ་པའི་གི་རྣམ་པ་ངེས་པར་དུ་ཤར་དགོས་པ་རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་ཟེར་གྱི་ཡོད་ས་རེད། མཐོང་དང་ཟེར་དུས་ཙམ་པ་ལ་ད་འདོད་པ་སྤྱིའི་བསྟན་གྱི་ཡོད་རེད། དབང་ཟེར་དེ་གི་འདོད་པ་སྤྱིའི་བསྟན་གྱི་ཡོད་རེད། དབང་འབྲས་ཟེར་ནས་མཉམ་དུ་འཛོམས་ཡོང་དུས་སྐབས་སུ་ཡང་འདོད་པ་སྤྱིའི་བསྟན་གྱི་ཡོད་རེད། ཁྱད་པར་གྱིས་ནི་ཟེར་དེ་གི་འདོད་པ་སྤྱིའི་བསྟན་གྱི་ཡོད་རེད། དང་པོ་མཐོང་དང་ཟེར་དེ་རེད། མཐོང་དང་ཟེར་དེ་གི་མུ་སྟེགས་དཔྱོད་པ་བའི་གི་ཚད་མ་དེ་བསྟན་པ་རེད། དབང་ཟེར་དེ་གི་རང་སྡེ་ནང་པ་སངས་རྒྱས་པ་གི་བྱེ་བྲག་སྨྲ་བ་གི་ཚད་མ་ཚད་འབྲས་བསྟན་པ་རེད། དབང་འབྲས་ཟེར་མཉམ་དུ་སྦྱར་ཡོང་དུས། མུ་སྟེགས་རིགས་པ་ཅན་པའི་གི་འདོད་པ་དེ་བསྟན་པ་རེད། ཁྱད་པར་གྱིས་ནི་ཟེར་ཡོང་དུས། མུ་སྟེགས་བྱེ་བྲག་པ་གི་འདོད་པ་དེ་སྟོན་པ་རེད། འོ་འདུག་བྱས་ནས། ད་དེ་མ་གཞི། ད་དེ་གི་འགྲེལ་བཤད་དེ་འོག་ལ་གསལ་པོ་ཞེ་དྲག་རེད། ད་མུ་སྟེགས་ད་བཞག་ཞོར་འོག་ལ་མཉམ་དུ་འགྲེལ་བཤད་བརྒྱབ་བཞག་ད་འཐད་པ་ཆགས་འགྲོ་གི་རེད། དང་པོ་དེ་གཞུང་འདི་ལ་ངོས་ཟིན་པ་བྱས། མཐོང་དང་ཟེར་དེ་གི་མུ་སྟེགས་དཔྱོད་པ་བ་གི་ཚད་འབྲས་སྟོན་པ་དང་། དབང་ཟེར་དེ་གི་རང་སྡེ་ནང་པ་སངས་རྒྱས་པ་བྱེ་བྲག་སྨྲ་བ་གི་ཚད་འབྲས་སྟོན་པ་དང་། དབང་འབྲས་དང་ཟེར་དེ་གི་ཨ་ནི་མུ་སྟེགས་རིགས་པ་ཅན་པའི་གི་འདོད་པ་བསྟན་པ་དང་། ཁྱད་པར་གྱིས་ནི་བློ་དེ་དག་ཞེས་པའི་ཁྱད་པར་གྱིས་ཟེར་དེ་གི་རེད། གཙོ་ཁྱད་པར་གྱིས་ནི་ཞེས་དེ་གི་ཨ་ནི་མུ་སྟེགས་བྱེ་བྲག་པ་གི་འདོད་པ་བསྟན་པ་ཟེར་ནས། འོ་དེ་ཙམ་ད་ལྟ་གོ་བཞག་ན་འགྲིག་ས་རེད། ད་འདི་གི་འགྲེལ་བཤད་དེ་ཚད་མ་རིགས་གཏེར་གྱི་ནང་ལ་གསུངས་དུས། དེ་ཉིད་རིགས་གཏེར་ལས། ཚད་མ་རྣམ་འགྲེལ་གྱི་ནང་ལ་དེ་འདྲ་གསུངས་པ་དེ་གི་འགྲེལ་པ་རིགས་གཏེར་ནང་ལ་ག་འདྲ་གསུང་གི་འདུག་ཟེར་ན། རྟགས་དང་ངེས་པ་ཚད་འབྲས་དང་། ཕྲད་དང་དོན་ལྡོག་ཚད་འབྲས་འདོད། ཁྱད་པར་ཅན་དེར་སྨྲ། ལ་ལ་དབང་ཤེས་ཚད་འབྲས་འདོད་ཟེར་ཡོང་དུས། ད་ཚིག་རྐང་དང་པོ་དེ་གི་རྟགས་དང་ངེས་པ་ཚད་འབྲས་དང་ཟེར་དེ་གི་མུ་སྟེགས་དཔྱོད་པ་བའི་གི་ཚད་འབྲས་དེ་སྟོན་པ་རེད། ད་ཚད་མ་རྣམ་འགྲེལ་ནང་ལ་ཚད་མ་རྐྱང་པ་བསྟན་པ་རེད་བ། ཚད་མ་དངོས་སུ་བསྟན། འབྲས་བུ་ཤུགས་ལ་བསྟན་པ་རེད་བ། ད་རིགས་གཏེར་གྱི་ནང་ལ་ཚད་མ་དང་འབྲས་བུ་གཉིས་ཀ་སྟོན་གནང་པ་རེད། དངོས་སུ་སྟོན་པ་རེད། རྟགས་དང་ངེས་པ་ཚད་འབྲས་དང་ཟེར་དུས་ཙམ་པ་ལ་ཚད་མ་ཡང་བསྟན་པ་རེད། འབྲས་བུ་ཡང་བསྟན་པ་རེད། དེ་མུ་སྟེགས་དཔྱོད་པ་བའི་གི་འདོད་པ་རེད། ཕྲད་པ་དོན་ལྡོག་ཚད་འབྲས་འདོད། ལབ་དུས་སྐབས་སུ་མུ་སྟེགས་རིགས་པ་ཅན་པའི་གི་ཚད་འབྲས་བསྟན་པ་རེད། མུ་སྟེགས་རིགས་པ་ཅན་པའི་གི་ཚད་འབྲས་བསྟན་པ་རེད། ཁྱད་པར་ཅན་དེར་སྨྲ་ཟེར་དེ་གི་མུ་སྟེགས་བྱེ་བྲག་པ། མུ་སྟེགས་བྱེ་བྲག་པ་གི་ཚད་འབྲས་བསྟན་པ་རེད། ལ་ལ་དབང་ཤེས་ཚད་འབྲས་འདོད་ལབ་དུས་རང་སྡེ་ནང་པ་སངས་རྒྱས་པ་བྱེ་བྲག་སྨྲ་བ་གི་ཚད་འབྲས་དེ་སྟོན་པ་རེད། འོ་འདུག་བྱས་ནས་ཚད་འབྲས་འདོད། ཅེས་ཚད་མ་དང་འབྲས་བུ་གཉིས་ཀ་སྟོན་ཏོ། ད་འདི་གི་འགྲེལ་བཤད་དེ་གཉིས་ཀ་རྣམ་འགྲེལ་གྱི་འགྲེལ་བཤད་དང་རིགས་གཏེར་གྱི་འགྲེལ་བཤད་གཉིས་ཀ་ད་འོ་རྗེས་ལ་འབྱུང་གི་འདུག་འོ་ལ། དེ་ད་ལྟ་འདི་ལ་འགྲེལ་བཤད་ཞུ་མ་དགོས་པ་བྱས་ཞུ། ཅེས་ཚད་མ་དང་འབྲས་བུ་གཉིས་ཀ་སྟོན་ཏོ། ད་དེ་ཡང་། ད་འདོད་པ་སྟོན་དགོས་དོ། དེ་ནས་མ་དེ་རེ་རེ་བཞིན་འདོད་པ་སྟོན་ཡོང་དགོས། དེ་ནས་མ། དེ་ཡང་ཕྱི་རོལ་པ་རྣམས་བྱ་བྱེད་རྫས་གཞན་དང་། ཚད་མ་དང་འབྲས་བུ་སྐྱེད་བྱ་སྐྱེད་བྱེད་དང་། བློ་ལ་དོན་གྱི་རྣམ་པ་མ་ཤར་བར་འདོད་པ་འདྲ་ལ། ད་ཕྱི་རོལ་མུ་སྟེགས་པ་དེ་ཚོ་ལ་རྩ་བའི་གི་ནོར་འཁྲུལ་གསུམ་ཡོད་རེད། ཚད་འབྲས་བཤད་པའི་སྐབས་ལ། ཕྱི་རོལ་པ་ཐུན་མོང་གི་ནོར་འཁྲུལ་གསུམ། དེ་ནས་རང་རང་གི་ཐུན་མོང་མ་ཡིན་པའི་ནོར་འཁྲུལ་ཁ་ཁ། ད་ཕྱི་རོལ་པ་ཡོངས་རྫོགས་ལ་ནོར་འཁྲུལ་གསུམ་དེ་ག་རེ་ཡོད་རེད་ཟེར་དུས་ཙམ་པ། དེ་རེད་དོ། བྱ་བྱེད་རྫས་གཞན་དུ་འདོད་པའི་གི་ནོར་འཁྲུལ་གཅིག། དེ་ནས་ཚད་མ་དང་འབྲས་བུ་སྐྱེད་བྱ་སྐྱེད་བྱེད་ཀྱི་རྒྱུ་འབྲས་སུ་འདོད་པ་གི་ནོར་འཁྲུལ་གཉིས། བློ་ལ་དོན་གྱི་རྣམ་པར་མ་ཤར་བར་འདོད་པ་གི་གསུམ། དེའི་གསུམ་པོ་དེ་ད་མུ་སྟེགས་རིགས་པ་ཅན་པ། དཔྱོད་པ་བ། བྱེ་བྲག་སྨྲ་བ་ཡོངས་སུ་བྱེ་བྲག་པ་ཡོངས་སུ་རྫོགས་པ་གི་ཨ་ནི་འདོད་པ་གཅིག་པ་རེད། དེ་རྩ་བའི་གི་ནོར་འཁྲུལ་གསུམ་རེད་དེ། མུ་སྟེགས་ པ་ཡོངས་རྫོགས་ལ་ཁྱབ་པའི་ཚད་འབྲས་ཀྱི་སྐབས་ལ་ནོར་འཁྲུལ་གསུམ། ནོར་འཁྲུལ་ཆེ་ཤོས་གསུམ་དེ་ད་རྩ་བའི་གི་ནོར་འཁྲུལ་གསུམ་དེ་འདི་རེད། རེད་བ། མུ་སྟེགས་པ་ཆ་ཚང་གིས་འདི་འདྲ་ཞིག་འདོད་ཀྱི་འདུག་ས། ཕྱི་རོལ་པ་རྣམས་ཟེར་དུས་ཙམ་པ་ལ་ད་འདི་རྣམས་ནང་ལོགས་ལ་སྤྱིར་བཏང་བྱེ་བྲག་སྨྲ་བའི་ཡང་ཚུད་ཡོད་རེད་དེ། ཡིན་ན་ཡང་ད་ལྟ་ཕྱི་རོལ་པ་དེ་མང་དྲགས་ནས་དེ་ནི་ཕྱི་རོལ་པ་རྣམས་ཟེར་ནས་ད་མང་ཚིག་གི་མིང་དེ་དངོས་སུ་བཏོན། བྱེ་བྲག་སྨྲ་བ་དེ་ད་ཤུགས་ལ་བཏོན་སོང་བ་འདྲ་བོ་ཅིག་རེད་འདུག་བ། སྤྱིར་བཏང་བྱེ་བྲག་སྨྲ་བ་འདི་ནང་ལ་ཡོད་རེད་བ། ད་བྱ་བྱེད་རྫས་གཞན་དུ་འདོད་པ་ཟེར། ད་བྱ་བྱེད་རྫས་གཞན་དུ་འདོད་པ་དེ་བྱེ་བྲག་སྨྲ་བ་ཡང་ཆགས་བསྡད་ཡོད་རེད་འདི་ལ། བྱ་བྱེད་ལ་དེ་ག་ཚོད་ཚད་མ་དང་འབྲས་བུ་ཟེར་གྱི་ཡོད་རེད། ད་གིན་གོང་དུ་ཞུས་པ་ནང་བཞིན། བྱ་བ་བྱེད་པ། བྱ་བ་ལ་དེ་ག་ཚོད་འབྲས་བུ། བྱེད་ལ་དེ་ག་ཚོད་ཚད་མ། ཨ་ནི་བྱ་བ་ལ་དེ་ག་ཚོད་ཡུལ་རྟོག་པ། བྱེད་ལ་དེ་ག་ཚོད་རྟོགས་མཁན། ཚད་མ་དང་འབྲས་བུ། རྫས་གཞན་དུ་འདོད་པ་ལ་དེ་ག་ཚོད་དེ་གཉིས་པོ་དེ་རྫས་གཞན་རེད་ཟེར་ནས་ཕྱི་རོལ་པ་གིས་འདོད་ཀྱི་འདུག་ནོར་འཁྲུལ་གཅིག་རེད། དེའི་སྒང་ལ་ཚད་མ་དང་འབྲས་བུ་གཉིས་པོ་དེ་སྐད་ཆ་སྐད་ཅིག་གི་རྒྱུ་འབྲས་རེད་ཟེར་ནས་འདོད་ཀྱི་འདུག་སློབ་དཔོན་ཕྱོགས་གླང་ཆོས་གྲགས་ཀྱིས་ཚད་མ་དང་འབྲས་བུ་གཉིས་པོ་དེ་རྒྱུ་འབྲས་རེད། ཡིན་ན་ཡང་སྐད་ཅིག་སྐད་ཅིག་གི་རྒྱུ་འབྲས་མ་རེད། རྣམ་པར་གཞག་བྱ་དང་རྣམ་པར་འཇོག་བྱེད་ཀྱི་འབྲས་བུ་རེད། དེ་འདྲ་ཞིག་ཁས་བླངས་གནང་གི་ཡོད་རེད། དེ་འདྲ་དུས་ཙམ་པ་ལ་མུ་སྟེགས་དཔྱོད་པ་དང་མི་མཚུངས་པ་རེད། ག་ཚོད་མུ་སྟེགས་པ་དང་མ་མཚུངས་པ་རེད། མུ་སྟེགས་པ་དེ་ཚོ་གིས་ཚད་མ་དང་འབྲས་བུ་གཉིས་པོ་དེ་སྐད་ཆ་སྐད་ཅིག་གི་རྒྱུ་འབྲས་མཚན་ཉིད་པ། རྒྱུ་འབྲས་མཚན་ཉིད་པ་དུ་འདོད་པ་རེད། རང་ལུགས་ཀྱི་རྣམ་པར་གཞག་བྱ་དང་རྣམ་པར་འཇོག་བྱེད་ཀྱི་འབྲས་བུ་རྟག་པ། ནི་རྒྱུ་འབྲས་རྟག་པ་བ། འོ་དེ་འདྲ་ཅིག་ཁས་བླངས་ཀྱི་ཡོད་པ་ཡིན་ཙང་དེ་རང་ལུགས་དང་རྩ་བ་ནས་མ་མཐུན་པ་རེད། དེ་ནི་བློ་ལ་དོན་གྱི་རྣམ་པར་མ་ཤར་བ་ཟེར་དུས་ཙམ་པ་ལ། ནོར་འཁྲུལ་གསུམ་པ་དེ། བློ་ལ་དོན་གྱི་རྣམ་པར་མ་ཤར་ཟེར་དུས་ཙམ་པ་ལ། དཔེར་ན་བུམ་འཛིན་མངོན་སུམ་ལྟ་བུ་གིས་བུམ་པ་རྟོགས་པའི་ཚེ་ན་བུམ་པའི་གི་དོན་གྱི་རྣམ་པ་དེ། བུམ་འཛིན་མངོན་སུམ་ལ་ཡང་མ་ཤར་བའི་སྒོ་ནས། ཨ་ནི་ཡུལ་རྟོགས་མཁན་འདོད་པ། ཡུལ་རྟོགས་པ་ཉིད་དུ་འདོད་པ། ཡུལ་བུམ་པ་རྟོགས་པ་འདོད་པ། འོ་འདི་འདྲ་ལ། འོ་འདི་ཆ་ཚང་གཅིག་པ་རེད་ད། ད་མི་འདྲ་བའི་གི་ཁྱད་པར་ག་རེ་ཡོད་རེད་ད། ད་ནང་ཁུལ་གྱི་མི་འདྲ་བའི་ཁྱད་པར། ད་འདི་ནོར་འཁྲུལ་གསུམ་དེ་ཆ་ཚང་ལ་ཡོད་པའི་སྒང་ལ་དེ་རང་རང་སོ་སོ་གི་ནོར་འཁྲུལ་རེ་རེ་ཡོད་རོགས་ཡང་ཁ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 ་བྱས་ནས། མི་འདྲ་བའི་གི་ཁྱད་པར། དེ་མུ་སྟེགས་པ། དེ་ཚོ་ནང་ཁུལ་ལ་མི་འདྲ་བའི་གི་ཁྱད་པར་ག་རེ་ཡོད་རེད་ཟེར་ཡོང་དུས། དང་པོ་མུ་སྟེགས་དཔྱོད་པ་བས། མུ་སྟེགས་དཔྱོད་པ་བས་ལ་དེ་ག་སུ་མུ་སྟེགས་དཔྱོད་པ་བ་ཁོང་གིས་ད་ཚད་འབྲས་དེ་ག་འདྲ་ཁས་བླངས་ཀྱི་འདུག་ཟེར་ན། ད་འདི་ནོར་འཁྲུལ་གསུམ་ཡོད་པའི་གི་ཐོག་ལ། དང་པོར་དོན་ལ་ལྟ་བའི་རྟོག་མེད་ཀྱི་ཤེས་པ་ནི་ཚད་མ་ཟེར་དུས་ཙམ་པ་ལ་ད་གིན་ཡར་གོང་ལ་མཐོང་དང་ཟེར་དེ་གི་འགྲེལ་བཤད་དེ་རེད་ད། ཚད་མ་གཅིག་པུ་སྟོན་གྱི་འདུག་བ། ཡར་གོང་ལ་མཐོང་དང་ཟེར་དེ་གི། དེ་ནས་རིགས་གཏེར་ལ་སྦྱར་ན་ལྟ་དང་ཟེར་དེ་རེད། ལྟ་དང་ཟེར་དེ་ད་ལྟ་གི་དོན་ལ་ལྟ་བའི་རྟོག་མེད་ཀྱི་ཤེས་པ་ནི་ཚད་མ་ཟེར་དེ་རེད། ད་མུ་སྟེགས་དཔྱོད་པ་གིས་གསུངས་ན། དོན་བུམ་པ་ལྟ་བུ་ལ་ལྟ་བའི། བློ་ལ་ཡང་རྟོག་པ་དང་རྟོག་མེད་ཀྱི་ཤེས་པ་གཉིས་ཡོད་པ་ལས། རྟོག་མེད་ཀྱི་ཤེས་པ་དེ་ཚད་མ་རེད། ཚད་འབྲས་ནང་ནས་ཚད་མ་དེ་འདི་ཡིན། དེ་ནས་དེའི་རྗེས་སུ་འབྱུང་བའི་དངོས་ཆོས་དང་རིགས་ལ་སོགས་པའི་ཁྱད་པར་ལ་ཞེན་པའི་བློ་ནི་འབྲས་བུར་འདོད་ཟེར་དུས་ཙམ་པ་ལ། ནི་ངེས་པ་ཟེར་དེ་འགྲེལ་བཤད་གནང་གི་ཡོད་རེད། ཚད་མ་རིགས་གཏེར་གྱི་ནང་ལོགས་ལ་ལྟ་དང་ངེས་པ་ཟེར་དེ་ནང་ནས་ངེས་པ་ཟེར་དེ་རེད། ད་ངེས་པ་ཟེར་ན་རྣམ་རྟོག་དེ་རེད་བ། རྟོག་པ་དེ་རེད། མ་འོག་ལ་ཁྱད་ཆོས་དང་ག་རེ་ཟ། དེའི་རྗེས་སུ་བྱུང་བའི་དངོས་ཆོས་དང་རིགས་ལ་སོགས་པའི་ཁྱད་པར་ལ་ཞེན་པའི་བློ་ཟེར། ཞེན་པའི་ཟེར་འདུག་བ། ཞེན་པའི་བློ་ནི་ཟེར་དང་ཡ་ཚད་མ་རིགས་གཏེར་གྱི་ནང་ལ་ངེས་པ་ཟེར་གཉིས་པོ་དོན་དག་གཅིག་པ་རེད། འོ་དེ་ལྟ་བུའི་བློ་ནི་འབྲས་བུར་འདོད། དེ་ཚད་མ་དང་འབྲས་བུ་གཉིས་ཡོད་པའི་ནང་ནས་འབྲས་བུ་ལ་ཁས་བླངས་ཀྱི་འདུག་ད། དེའི་རྗེས་སུ་འབྱུང་བའི་དངོས་ཆོས་ལབ་ན་ཁྱད་ཆོས་ཟེར་དགོས་རེད། ཁྱད་ཆོས། མ་རེད། དེའི་རྗེས་སུ་འབྱུང་བའི་དངོས་ཆོས་ལབ་ན་ཁྱད་གཞི། ཁྱད་གཞི། རིགས་ལ་སོགས་པའི་ཁྱད་པར་ལབ་ན་ཁྱད་ཆོས། འོ། ཁྱད་གཞི་དང་ཁྱད་ཆོས། རེད་བ། དེའི་རྗེས་སུ་འབྱུང་བའི་དངོས་ཆོས་དང་སྟེ་ཁྱད་གཞི། རིགས་ལ་སོགས་པའི་གི་ཁྱད་པར་ཏེ་ཁྱད་ཆོས། འོ། ཁྱད་གཞི་དང་ཁྱད་ཆོས་ལ་ཞེན་པའི་བློ་ལྟ་བུ་དེ་ནི་འབྲས་བུ། འོ་ད་དེ་ཚད་མ་དང་འབྲས་བུ་གཉིས་ཀྱི་ནང་ནས་ འབྲས་བུ་དེ་རེད། འོ་འདུག་སེ་བྱས་ནས་དེ། མུ་སྟེགས་དཔྱོད་པ་བ་གི་ཚད་འབྲས་དེ་འདུག་སེ་བྱས་ནས་ཁས་བླངས་ཀྱི་འདུག་དེ་ནས་གཉིས་པ་མུ་སྟེགས་རིགས་པ་ཅན་པ་དེ་རེད། མུ་སྟེགས་རིགས་པ་ཅན་པ་གིས། ད་ཡ། ཚད་མ་རྣམ་འགྲེལ་གྱི་ལུང་དང་སྦྱར་ན་དབང་འབྲེལ་དང་ཟེར་དེ་རེད། དབང་འབྲེལ་དང་ཟེར་ནས་མཉམ་དུ་འཛོམས་པ་དེ་རེད། དབང་འབྲེལ་དང་ཟེར་དེ་རེད། དེ་ནས་རིགས་གཏེར་གྱི་རྩ་བ་ལ་སྦྱར་ན། ཕྲད་དང་དོན་ལྡོག་ཚད་འབྲས་འདོད་ཟེར་དེ་རེད། ཚིག་རྐང་གཉིས་པ་དེ། ཕྲད་དང་དོན་ལྡོག་ཚད་འབྲས་འདོད་ཟེར་དེ་རེད། ད་མུ་སྟེགས་རིགས་པ་ཅན་པས་དབང་པོ་དང་དོན་ཕྲད་པ་ཚད་མ། ད་རིགས་གཏེར་གྱི་ནང་ལ་ཕྲད་དང་ཟེར་དེ་གི་ཚད་མ་སྟོན་གྱི་འདུག་བ། དབང་པོ་དང་དོན་ཕྲད་པ་ཚད་མ། རིགས་གཏེར་རྩ་བ་ནང་ལ་ཕྲད་དང་ཟེར་ཚིག་ཅིག་འདུག་བ། འོ་མུ་སྟེགས་རིགས་པ་ཅན་པས་གསུངས་ན། དབང་པོ་དང་དོན་གཉིས་པོ་ཕྲད་པ་འདི་ལ་ཚད་མ་ཟེར་གྱི་རེད། ཚད་འབྲས་གཉིས་ཀྱི་ནང་ནས་ཚད་མ་རེད། དེ་ནས་རྩ་བ་ལ་ཡང་དོན་ལྡོག་པ་ཟེར་འདུག་བ། རིགས་གཏེར་གྱི་རྩ་བ་ནང་ལ་དོན་ལྡོག་ཟེར་གྱི་འདུག་བ། འོ་དོན་ལྡོག་དེ་འབྲས་བུ་རེད། ད་དེ་གི་འགྲེལ་བཤད་དེ་འདྲ་རེད་དོ། དེའི་རྗེས་སུ་འབྱུང་བའི་དོན་རྟོགས་པའི་བློ་ཟེར། དེའི་རྗེས་སུ་འབྱུང་བའི་བློ་ལབ་ན། དབང་པོ་དང་དོན་ཕྲད་པའི་དེའི་རྗེས་སུ། དབང་པོ་དང་དོན་ཕྲད་པ་དེའི་རྗེས་སུ་འབྱུང་བའི་དོན་རྟོགས་མཁན་གྱི་བློ་ཅིག་ཡོད་རེད། དོན་ལབ་ན་ད་རང་མཚན་ལ་སྦྱར་ནའི་འདྲ། ཡུལ་ལ་སྦྱར་ནའི་འདྲ། གང་ལྟར་ཡུལ་རྟོགས་པའི་གི་བློ་ཅིག་ཡོད་རེད། དེ་འབྲས་བུ་ཡིན་ཟེར་ནས་འདུག་སེ་བྱས་ནས་ཁས་བླངས་ཀྱི་འདུག་རེད་བ། དབང་པོ་དང་ཟེར་དུས་ཙམ་པ་ལ། དེ་བདག་རྐྱེན་དབང་པོ་གཟུགས་ཅན་པ་ལྟ་བུ་དེ་རེད། དོན་ལབ་དུས་སྐབས་སུ་ཕྱི་རོལ་གྱི་ཡུལ། ཕྲད་པ། ད་དོན་ལབ་དུས་སྐབས་ཡུལ་དེ་རེད། འདི་གཉིས་མཉམ་དུ་ཕྲད་པ་དེ་ལ་ཚད་མ། དེ་མཉམ་དུ་ཕྲད་ནས་དེའི་རྗེས་སུ་བྱུང་བའི་ཡུལ་རྟོགས་མཁན་གྱི་བློ་དེ་འབྲས་བུ་ཡིན་ཟེར་ནས་མུ་སྟེགས་རིགས་པ་ཅན་པ་གིས་དེ་འདྲ་ཞིག་ཁས་བླངས་ཀྱི་འདུག་འོ་དེ་གི་ད་ཡང་རིགས་གཏེར་གྱི་རྩ་བ་ཕྲད་དང་དོན་ལྡོག་ཟེར་དེ་རེད། ཕྲད་དང་དོན་ལྡོག་ཚད་འབྲས་འདོད་ཟེར་གྱི་འགྲེལ་བཤད་དེ་རེད། དེའི་རྗེས་སུ་འབྱུང་དོན་རྟོགས་པའི་བློ་འབྲས་བུ་ཡིན་ལ། དེའི་དོན་ཡང་ཟེར་དུས་ཙམ་པ་ལ་ད། དོན་རྟོགས་པའི་དེའི་དོན་ཡང་ཟེར་གྱི་ཡོད་རེད་ད། དོན་རྟོགས་པ་དེའི་དོན་ཡང་། དབང་པོ་དོན་གང་དང་འབྲེལ་བ་དེ་ཉིད་རྟོགས་པ་ཡིན་གྱི་གཞན་ནི་མ་ཡིན་ནོ་ཞེས་འདོད་དོ། ད། དབང་པོ་དང་དོན་ཕྲད་པ་ཚད་མ། དེའི་རྗེས་སུ་འབྱུང་དོན་རྟོགས་པའི་བློ་འབྲས་བུ་ཟེར་དུས་ཙམ་པ། དོན་རྟོགས་པ་ཟེར་བའི་གི་དོན་དེ་ཡང་ག་རེ་རེད། དོན་རྟོགས་པ་ཟེར་བའི་གི་འགྲེལ་བཤད་དེ་ཡང་ག་འདྲ་རེད་ལབ་ཡོང་དུས། དབང་པོ་དང་དོན་སུ་དང་འབྲེལ་བ་དེ་ཉིད་རྟོགས་པ་རེད་མ་གཏོགས། འབྲེལ་བ་མེད་ཕྱོགས་ཀྱི་དོན་ཡོངས་སུ་རྫོགས་པ་རྟོགས་པ་རེད་ཟེར་གྱི་དོན་དག་དེ་མ་རེད། རེད་བ། དབང་པོ་དོན་གང་དང་འབྲེལ་བ་ཟེར་དོ། དབང་པོ་ཡུལ་གང་དང་འབྲེལ་བ། སུ་དང་འབྲེལ་བ་དེ་རྟོགས་ཀྱི་རེད་མ་གཏོགས། དབང་པོ་དང་འབྲེལ་བ་མེད་པའི་དོན་དེ་རྟོགས་ཀྱི་མ་རེད་ཟེར། གཞན་ནི་མ་ཡིན་ནོ་ཟེར་དུས་ཙམ་པ་ལ། འོ། དོན་རྟོགས་པ་དེའི་དོན་ཡང་། དབང་པོ་དེ་ཡུལ་སུ་དང་འབྲེལ་བ་ཡོད་པ་དེ་རྟོགས་པ་རེད་མ་གཏོགས། དབང་པོ་དང་འབྲེལ་བ་མེད་པའི་གི་དོན་གཞན་ནི་རྟོགས་པ་མ་ཡིན་ནོ་ཞེས་འདོད་དོ། འདི་མུ་སྟེགས་རིགས་པ་ཅན་པ་གི་ཚད་འབྲས་དེ་དེ་འདྲ་ཞིག་འདོད་ཀྱི་འདུག་འོ་འདུག་སེ་བྱས་ནས་མུ་སྟེགས་རིགས་པ་ཅན་པ་གི་ཚད་འབྲས་འདོད་སྟངས་དེ་འདྲ་རེད། ད་མུ་སྟེགས་བྱེ་བྲག་པ་དེ་རེད། གསུམ་པ། དེ་ལ་ད་འདོད་པ་བཞི་ཡོད་པའི་ནང་ནས་ད་འདོད་པ་གསུམ་པ་མུ་སྟེགས་བྱེ་བྲག་པ་དེ་རེད། ད་ཡར་གོང་ལ་ཚད་མ་རིགས་གཏེར་གྱི་རྩ་བ་འདི་རེད་བ། ཁྱད་པར་ཁྱད་པར་ཅན་དེར་སྨྲ་ཟེར་དེ་རེད། ཁྱད་པར་ཁྱད་པར་ཅན་དེར་སྨྲ་ཟེར་དེ་རེད། ད་མུ་སྟེགས་བྱེ་བྲག་པ་གིས་གསུང་གི་འདུག་ད་འདི་གི་འགྲེལ་བཤད་དེ་འདི་འདུག་བ། བྱེ་བྲག་པས། ཡོན་ཏན་ལ་སོགས་པ་ཁྱད་པར་འཛིན་པའི་བློ་ཚད་མ། ཡོན་ཏན་ལ་སོགས་པའི་ཁྱད་པར་ལབ་ན་ཁྱད་ཆོས་དེ་རེད་བ། ད་ཡོན་ཏན་ལ་སོགས་པའི་དཔེར་ན་ནི་བུམ་པའི་གི་ཡོན་ཏན་ལྟོ་ལྡིར་ཆོས་ཅན་ཞབས་ཞུམ་དོན་བྱེད་ནུས་པ་ལྟ་བུ་ལ་སོགས་པའི་ཁྱད་པར་འཛིན་པའི་གི་བློ་དེ་ལ་ཚད་མ་ཟེར་གྱི་འདུག་ཁྱད་པར་ཅན་ཁྱད་གཞི་རོ། ཁྱད་པར་ཅན་རྫས་འཛིན་པའི་བློ་ཟེར་ན། ཁྱད་པར་ཅན་རྫས་ཟེར་ན། ཨ་ནི་བུམ་པ་ཁོ་རང་རེད་བ། བུམ་པ་ཁོ་རང་འཛིན་པའི་གི་བློ་དེ་འབྲས་བུ་རེད་ཟེར་ནས། མུ་སྟེགས་བྱེ་བྲག་པ་དེ་ཚོ་གིས་འདུག་སེ་བྱས་ནས་འདོད་ཀྱི་འདུག་འོ་དེ་ཙམ་པ་ལ་ཁྱད་པར་ཁྱད་པར་ཅན་དེར་སྨྲ་ཟེར་ནས། ཁྱད་པར་ལབ་དུས་སྐབས་སུ་ཨ་ནི་ཁྱད་ཆོས་འཛིན་པའི་གི་བློ་ཚད་མ། ཁྱད་པར་ཅན་ལབ་དུས་སྐབས་སུ་ཁྱད་གཞི་དེ་འཛིན་པའི་གི་བློ་དེ་འབྲས་བུ་ཟེར་ནས་དེར་སྨྲ་ཟེར་ནས་དེ་འདྲ་ཅིག་རེད་ཟེར་ནས། ཨ་ནི་མུ་སྟེགས་བྱེ་བྲག་པ་དེ་ཚོ་གིས་འདི་འདྲ་ཅིག་ལབ་ཀྱི་འདུག་བྱེ་བྲག་ཅན་དེར་སྨྲ་ཟེར་བ་རིགས་གཏེར་གྱི་རྩ་བ་དེ། འོ་འདུག་བྱས་ནས། ཡོན་ཏན་ལ་སོགས་པའི་ཁྱད་པར་འཛིན་པའི་ཁྱད་པར་འཛིན་པ་སྟེ་ཁྱད་ཆོས་འཛིན་པའི་བློ། དེ་ནི་ཚད་མ། ཁྱད་པར་ཅན་རྫས་ཏེ་ཁྱད་གཞི་འཛིན་པའི་གི་བློ། འབྲས་བུ་རེད་ཟེར་ནས་འདོད་ཀྱི་འདུག་ད་བཞི་པ་ནང་པ་སངས་རྒྱས་པ་གི་གྲུབ་མཐའ་ནང་ནས་ད་བྱེ་བྲག་སྨྲ་བ་དེ་རེད། བྱེ་བྲག་ཏུ་སྨྲ་བས། ད་བྱེ་བྲག་སྨྲ་བ་དེ་རེད་བ། ཁོང་གིས་གསུངས་ན། དབང་པོ་གཟུགས་ཅན་པ་ཚད་མ། དེ་ལས་བྱུང་བའི་དོན་རྟོགས་པའི་ཤེས་པ་འབྲས་བུར་འདོད། ད་ཡང་རིགས་གཏེར་གྱི་རྩ་བ་ལ་སྦྱར་ན། ལ་ལ་དབང་ཤེས་འབྲས་བུར་འདོད། ཟེར་དེ་རེད་དོ། ག་རེ་ཟེར། ལ་ལ་དབང་ཤེས་ཚད་འབྲས་འདོད་ཟེར་དེ། ལ་ལ་དབང་ཤེས་ཚད་འབྲས་འདོད་ཟེར། ལ་ལ་ཟེར་དུས་ཙམ་པ་ལ་ད། བྱེ་བྲག་སྨྲ་བ། བྱེ་བྲག་སྨྲ་བ་ལ་ལ། ཁོང་གིས་ཚད་འབྲས་གཉིས་པོ་དེ་འདི་འདྲ་ཞིག་འདོད་ཀྱི་འདུག་རོ། ལ་ལ་དབང་ཤེས་ཚད་འབྲས་འདོད་ཟེར། དབང་ཟེར་དེ་གི་ཚད་མ། ཤེས་ཟེར་དེ་གི་འབྲས་བུ། དབང་ཤེས་ཟེར་ནས་དབང་དེ་ཚད་མ། ཨ་ནི་ཤེས་དེ་འབྲས་བུ། ལ་ལ་དབང་ཤེས་ཚད་འབྲས་འདོད་ཟེར་ནས་འོ་ད། བྱེ་བྲག་སྨྲ་བ་གིས་དེ་འདྲ་ཅིག་བཤད་ཀྱི་འདུག་ད་དེ་གི་བཤད་ཀྱི་བཤད་སྟངས་དེ་རེད་དོ། བྱེ་བྲག་ཏུ་སྨྲ་བས། ད་ཚད་མ་དང་འབྲས་བུ་གཉིས་ནང་ནས་དབང་པོ་གཟུགས་ཅན་པ་དེ་ཚད་མ་རེད་ཟེར་གྱི་འདུག་རེད། བྱེ་བྲག་སྨྲ་བ་གིས་དབང་པོ་གི་ཡུལ་མཐོང་གི་རེད་ཟེར་ནས་འདོད་ཀྱི་ཡོད། བྱེ་བྲག་སྨྲ་བ་དེ་ཚོ་གིས་དབང་པོ་གཟུགས་ཅན་པ་གི་ཡུལ་མཐོང་གི་རེད། དབང་པོ་གཟུགས་ཅན་པ་དེ་ལྟ་བྱེད་རེད་ཟེར་ནས་འདོད་ཀྱི་ཡོད། དབང་པོ་གཟུགས་ཅན་པ་ཚད་མ། དེ་ལས་བྱུང་བའི་དོན་རྟོགས་པའི་ཤེས་པ། དབང་པོ་གཟུགས་ཅན་པ་དེ་ལས་བྱུང་བའི་དོན་ཏེ་ཡུལ་རྟོགས་པའི་ཤེས་པ། དེ་ནི་འབྲས་བུ་ཡིན་ཟེར་ནས་བྱེ་བྲག་སྨྲ་བ་གིས་དེ་འདྲ་ཅིག་འདོད་ཀྱི་འདུག་ད་ཁོ་རང་ཚོ་གི་འདོད་པ་བརྗོད་པ་རེད་ད། ད་འདི་ལ་ཡང་འདོད་པ་མི་འདྲ་བ་བཞི་འདུག་བ། ཕྱི་རོལ་པ་གསུམ་དང་ནང་པ་སངས་རྒྱས་པ་གཅིག་བསྡོམས་པས། ཨ་ནི་ཚད་འབྲས་ལ་ཡང་འདོད་པ་མི་འདྲ་བ་བཞི། ད་འདིའི་ཐོག་ལ། དེ་ནི་སློབ་དཔོན་ཕྱོགས་གླང་ཆོས་གྲགས་ཁོ་རང་གི་ལུགས་བལྟས་པ་ལུགས་བཞག་ན་ལྔ་ཐམ་པ་ཆགས་འགྲོ་གི་རེད་བ། ཡིན་ནའི་ད་ལྟ་གི་ལུགས་བཞི་དེ་མི་དགོས་ཡ་དེ་རེད། རང་ལུགས་དང་མི་མཐུན་པའི་གི་ལུགས་བཞི། འདི་ཕར་དགག་ཡག་གི་དགག་བྱ་གི་ལུགས་འདི་ཆགས་བསྡད་ཡོད་རེད། ད་གཉིས་པ་ལ་ཟེར་དུས་ཙམ་པ་ལ་དེ་དགག་པ་ལ་ཟེར་དེར་འདོད་པ་བརྗོད་པ་དང་དེ་དགག་པ་ཟེར་རྣམ་པ་གཉིས་ཡོད་པ་ལས་ད་གཉིས་པ་དེ་དགག་པ་ལ་ཟེར། སྤྱིར་དགག་པ་དང་སོ་སོར་དགག་པ་ཟེར། ད་ཁོ་རང་ཚོ་ཐུན་མོང་དུ་དགག་གི་ཡིན་ཟེར་དང་པོ། དེ་ནས་སོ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 ་བྱས་ནས་ཁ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 ་བྱས་ནས་དགག་གི་ཡིན་ཟེར་བ། དང་པོ་ད་ཁོ་ཚོ་བཞི་ཡོད་ར། བཞི་ནང་ནས་ཐམས་ཅད་མཉམ་དུ་བྱས་ནས་དགག་ཡོང་གི་ཡིན་ཟེར། ཁོང་ཚོ་གི་འདོད་པའི་གི་ཚད་འབྲས་དེ་ཐུན་མོང་དུ་མར་དགག་པ་དང་། ཨ་ནི་བྱེ་བྲག་སོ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 ་བྱས་ནས་དགག་གི་ཡིན་ཟེར། འདི་འདྲའི་གི་དགག་པ་གཉིས་ཡོད་པ་ལས། དང་པོ་ནི། དེ་དག་མི་འཐད་དེ། དེ་དག་ནི་མི་འཐད་དེ་ཟེར་ཡོད་ན་ནི་སྒྲ་ཅིག་ཡོད་ན་ཡག་པོ་ཡོད་ཟེར། དེ་དག་ནི་མི་འཐད་དེ་ཟེར། ད་ཕྱི་རོལ་པ་གསུམ་དང་བྱེ་བྲག་སྨྲ་བ་གིས་འདོད་པའི་གི་ཚད་འབྲས་དེ་དག་ནི་མི་འཐད་དེ། འོ་ད་འགྲིག་གི་མ་སོང་། ཁོ་རང་ཚོ་གི་འདོད་པ་ནང་བཞིན་གྱི་ནི་ད་འགྲིག་གི་མི་འདུག་དེ་དག་ནི་མི་འཐད་དེ། མི་འཐད་པའི་རྒྱུ་མཚན་ག་རེ་ཟེར་ཡོང་དུས། ཚད་མར་འདོད་པ་དེ་དག་གིས་འབྲས་བུར་འདོད་པ་དེ་དག་སྒྲུབ་པར་མི་ནུས་པའི་ཕྱིར། ཟེར་ཡོང་དུས་ཚང་མ་ལ། ཚད་མར་འདོད་པ་དེ་དག་ལ་དེ་སྐབས་སུ་ཚད་མ་དེ་རེད་སྒྲུབ་བྱེད། ཚད་མ་དེ་དག་གིས་ཟེར་ཡ། ཚད་མར་འདོད་པ་དེ་དག་གིས་ལབ་ན། ཚད་མ་དུ་ཁས་བླངས་པའི་ཚད་མ་དེ་དག་གིས། ཚད་མ་རེད་ཟེར་ནས་ཁས་བླངས་པའི་ཚད་མ་དེ་དག་གིས། འབྲས་བུར་འདོད་པ་དེ་དག་ལབ་ན་འབྲས་བུ་རེད་ཟེར་འདོད་པ་དེ་ཚོ་སྒྲུབ་ཐུབ་ཀྱི་མི་འདུག་རེད་བ། ཡང་ན། ཚད་མར་འདོད་པ་དེ་དག་གིས་ལབ་དུས་སྐབས་ཚད་མ་དུ་ཁས་བླངས་པའི་སྒྲུབ་བྱེད་དེ་དག་གིས། སྒྲུབ་བྱེད་ཚད་མ་ཟེར་ག་ཚོད་འདི་གཅིག་པ་རེད་བ། ཚད་མར་འདོད་པ་སྒྲུབ་བྱེད་དེ་དག་གིས། འབྲས་བུར་འདོད་པ་བསྒྲུབ་བྱ། འབྲས་བུར་འདོད་པ་སྟེ་བསྒྲུབ་བྱ་དེ་དག་སྒྲུབ་པར་མི་ནུས་པའི་ཕྱིར། སོང་ད། མདོར་ན། ཁྱོད་རང་ཚོ་གི་ལུགས་ལ་སྒྲུབ་བྱེད་ཀྱི་བསྒྲུབ་བྱ་དེ་སྒྲུབ་ཐུབ་ཀྱི་མི་འདུག་ཚད་མ་ཟེར་ན་རྒྱུ་མཚན་རེད། འབྲས་བུ་ཟེར་ན་བསྒྲུབ་བྱ་རེད། རེད་བ། སྒྲུབ་བྱེད་དང་བསྒྲུབ་བྱ་ཆགས་བསྡད་ཡོད་རེད། བྱས་ཙང་ཁྱོད་རང་ཚོ་གི་བསྒྲུབ་བྱ་དེ་གིས་བསྒྲུབ་བྱ་དེ་སྒྲུབ་ཐུབ་ཀྱི་མི་འདུག་ཟེར་བ་རེད་ད། སྒྲུབ་བྱེད་དེ་གིས་བསྒྲུབ་བྱ་དེ་སྒྲུབ་ཐུབ་ཀྱི་མི་འདུག་ཟེར། རྒྱུ་མཚན་ག་རེ་བྱས་ནས་ཟེར་ཡོང་དུས་ཙམ་པ་ལ། སྒྲུབ་པར་མི་ནུས་པའི་ཕྱིར་ཏེ། རྒྱུ་མཚན་གང་ཡིན་ཟེར་ན། དེ་ཉིད་རྫས་གཞན་ཡིན་པའི་ཕྱིར། ཁྱོད་རང་ཚོ་གི་ལུགས་ལ། སྒྲུབ་བྱེད་དང་བསྒྲུབ་བྱ་གཉིས་པོ་དེ། རྫས་གཞན་རེད་ཟེར་ནས་ཁྱོད་རང་ཚོ་གི་འདོད་ཡིན་པ། རྟགས་ཁྱོད་རང་ཚོས་ཁས་བླངས་པ་རེད། དེ་འདྲ་ཡིན་ཙམ་པ་ལ། སྒྲུབ་བྱེད་དང་བསྒྲུབ་བྱ་གཉིས་པོ་རྫས་གཞན་ཡིན་སོང་ན། སྒྲུབ་བྱེད་དེ་གིས་བསྒྲུབ་བྱ་སྒྲུབ་ཐུབ་ཀྱི་མ་རེད། རེད་བ། འོ་འདི་ཉིད་རྫས་གཞན་ཡིན་པའི་ཕྱིར། འདི་ད་མུ་སྟེགས་པ་གསུམ་དང་བྱེ་བྲག་སྨྲ་བ་ཐུན་མོང་དུ་བཀག་པ་རེད། ཁྱོད་རང་ཚོ་གི་ཚད་འབྲས་དེ་འགྲིག་གི་མི་འདུག་ཟེར་ནས་མཐུན་སྣང་དང་བཀག་པ་རེད། ད་གཉིས་པ་དང་དེ་ནས་མ་སོ་སོ་སོ་བཀག་འགྲོ་གི་རེད་ད། དཔྱོད་པ་བ་དང་རིགས་པ་ཅན་པ་དང་བྱེ་བྲག་སྨྲ་བ་དེ་ཚོ་རེ་རེ་བྱས་ནས་བཀག་ཡོང་གི་རེད། ད་སོ་སོར་བཀག་པ། གཉིས་པ་ནི། སོ་སོར་བཀག་པ་དེ་གཉིས། དང་པོ་དཔྱོད་པ་བ་དེ་རེད་ཤག་མུ་སྟེགས་དཔྱོད་པ་བ། ཁྱོད་རང་ཚོ་གི་འདོད་པའི་ཚད་འབྲས། ཚད་མ་དང་འབྲས་བུ་ཟེར་དེ་འགྲིག་གི་མི་འདུག་མི་འཐད་དེ། རྒྱུ་མཚན་ག་རེ་བྱས་ནས་ལབ་དུས་བློ་ལ་དོན་གྱི་རྣམ་པ་མ་ཤར་བ་དོན་ལ་ལྟ་བ་མི་འཐད་པའི་ཕྱིར་ཟེར་ཙམ་པ་ལ་ཁོ་རང་གིས་གསུངས་སོང་། མུ་སྟེགས་དཔྱོད་པ་བ་ཁོ་རང་ག་ལ་གསུངས། དོན་ལ་ལྟ་བའི་རྟོག་མེད་ཀྱི་ཤེས་པ་ནི་ཚད་མ་ཟེར་ནས་འདི་གསུངས་པ་རེད་བ། ཁོང་ཚོ་གིས། བྱས་ཙང་དེ་འདྲ་ཙམ་པ་ལ། ཁྱོད་རང་གི་འདོད་པའི་གི་ཚད་མ་དང་འབྲས་བུ་འགྲིག་གི་མི་འདུག་གང་ཡིན་ཞེ་ན། བློ་ལ་དོན་གྱི་རྣམ་པ་མ་ཤར་ཟེར་ཙམ་རྟོག་མཁན་གྱི་ཡུལ་ཅན་དེ་ལ་བློ་ལ་ལབ་དུས་སྐབས་སུ་ཡུལ་རྟོག་མཁན་གྱི་ཡུལ་ཅན་དེ་ལ་ཡུལ་དེ་གི་རྣམ་པ་མ་ཤར་ན། ཨ་ནི་དོན་ལ་ལྟ་བ་སྟེ་དོན་རྟོགས་པ། དོན་ལ་ལྟ་བ་ཟེར་ན་དོན་རྟོགས་པ། མི་འཐད་ཟེར་ན་ཡོང་གི་མ་རེད། རྟོགས་ཐུབ་ཀྱི་མ་རེད་ཟེར་དགོས་རེད་ད། རྟོག་མཁན་གྱི་ཡུལ་ཅན་དེ་ལ་ཡུལ་དེའི་རྣམ་པ་མ་ཤར་ན། ཡུལ་དེ་རྟོགས་ཐུབ་ཀྱི་མ་རེད་ཟེར་གསུང་གི་ཡོད་རེད། དོན་དག་རྡོག་རྡོག་དེ་བློ་ལ་དོན་གྱི་རྣམ་པ་མ་ཤར་བ་ཟེར་ན་བློ་ལ་ལབ་དུས་ཡུལ་ཅན་བློ་ལ། དོན་གྱི་ལབ་ན་དོན་ལབ་ན་ཡུལ། གྱི་ལབ་ན་ནི་ཡུལ་དེའི་རྣམ་པ་མ་ཤར་བར། རྣམ་པ་མ་ཤར་ན། དོན་ལ་ལྟ་བ་མི་འཐད་ལབ་དུས་སྐབས་སུ་དོན་ལ་ལྟ་བ་སྟེ་རྟོགས་པ། དོན་ལ་ལྟ་བ་ཟེར་ན་དོན་རྟོགས་པ། དོན་ལ་ལྟ་བ་ཟེར་བའི་དོན་དག་དེ་དོན་རྟོགས་པ། མི་འཐད་ཟེར་ན་ཐུབ་ཀྱི་མ་རེད། ཡུལ་ཅན་བློ་ལ་དོན་གྱི་རྣམ་པ་མ་ཤར་བ་དོན་རྟོགས་ཟེར་དེ་ཡོང་ཡ་ཡོད་མ་རེད། བྱས་ཙང་དེ་འདྲ་ཙམ་ལ་མུ་སྟེགས་དཔྱོད་པ་བ་ཁྱོད་རང་ཚོ་གི་འདོད་པའི་གི་ཚད་མ་དང་འབྲས་བུ་གཉིས་འགྲིག་མ་སོང་། དེ་ནས་གཉིས་པ། མུ་སྟེགས་བྱེ་བྲག་པའི་གི་ཚད་འབྲས། མུ་སྟེགས་བྱེ་བྲག་པ་ཁྱོད་རང་གི་འདོད་པའི་གི་ཚད་མ་དང་འབྲས་བུ་དེ་ཡང་འགྲིག་མ་སོང་། དེ་ཡང་ལབ་དུས་སྐབས་སུ་ཡང་ལབ་དུས་མུ་སྟེགས་དཔྱོད་པ་བ་གི་ཚད་འབྲས་མ་འགྲིག་པ་མ་ཚད། ཨ་ནི་མུ་སྟེགས་པ་བྱེ་བྲག་པ་ཁྱོད་རང་གི་ཚད་མ་ཡང་ཚད་འབྲས་དེ་ཡང་འགྲིག་མ་སོང་། ཡང་སྒྲ་དེ་གི་རེད་བ། དེ་ཡང་མི་འཐད། རྒྱུ་མཚན་ག་རེ་བྱས་ནས་ལབ་དུས། ཡོན་ཏན་ལ་སོགས་པ་འཇལ་བའི་བློ་དེ། ཡོན་ཏན་དང་རྫས་གཉིས་བཟུང་དང་མ་བཟུང་གི་ཁྱད་པར་མེད་པའི་ཕྱིར་ཏེ། དེ་གཉིས་ཀྱི་རྣམ་པ་མ་ཤར་བ་མཚུངས་པའི་ཕྱིར། འདི་ཁྱོད་རང་ཚོ་ལ་ཁས་བླངས་ཀྱི་ཡོད་རེད་རྟགས་དེ་དང་། ད་དེ་འདྲ་ཙམ་པ་ལ། ཡོན་ཏན་ལ་སོགས་པའི་འཇལ་བའི་བློ་དེ་ལབ་དུས་སྐབས་སུ། ཁྱད་ཆོས་འཛིན་པའི་གི་བློ་དེ་ཟེར་དགོས་རེད་བ། ཡོན་ཏན་ཏེ་ཁྱད་ཆོས། ཡོན་ཏན་ལ་སོགས་པ་དཔེར་ན། བུམ་པའི་གི་ཡོན་ཏན་ལྟོ་ལྡིར་ཆུ་ཆུ་ཞབས་ཞུམ་དོན་བྱེད་ནུས་པ་ལ་སོགས་པ་འཛིན་པའི་གི་བློ་དེ། ཡོན་ཏན་དང་རྫས་གཉིས་ལབ་དུས་སྐབས་སུ་ཁྱད་གཞི་དང་ཁྱད་ཆོས་གཉིས་ཟེར་དགོས་རེད། དེ་ལྟ་བུའི་གི་བློ་དེ་གིས་ཁྱད་གཞི་དང་ཁྱད་ཆོས་གཉིས་བཟུང་དང་མ་བཟུང་ལབ་ན་འཛིན་དང་མི་འཛིན། འཛིན་དང་མི་འཛིན་ལབ་ན་ཡུལ་དུ་བྱེད་དང་མི་བྱེད། ཡུལ་དུ་བྱེད་དང་མི་བྱེད་ཀྱི་ཁྱད་པར་མེད་པ་ཆགས་འགྲོ་གི་འདུག་ཟེར། མེད་པར་ཕྱིར་ཏེ། ཁྱད་ཆོས་འཛིན་པའི་གི་བློ་དེ་རེད་བ། ཁྱད་ཆོས་འཛིན་པའི་གི་བློ་དེ། ཁྱད་གཞི་འཛིན་པ་དང་མི་འཛིན་པའི་གི་ཁྱད་པར་མེད་པ་ཆགས་འགྲོ་གི་འདུག་ཟེར། ཁྱད་པར་མེད་པའི་ཕྱིར་ཏེ། དེ་གཉིས་ཀྱི་རྣམ་པ་མ་ཤར་བར་མཚུངས་ལབ་དུས་སྐབས་སུ་དེ་གཉིས་ལབ་ན་ཁྱད་གཞི་དང་ཁྱད་ཆོས་ཀྱི་རྣམ་པ་གཉིས་ཀ་ཨ་ནི་ཁྱད་ཆོས་འཛིན་པའི་བློ་དེ་ལ་མ་ཤར་བ་མཚུངས་པ་རེད་འདུག་བ། གཅིག་པ་གཅིག་རྐྱང་རེད་འདུག་བ། བྱས་ཙང་དེ་འདྲ་དུས་ཙམ་པ་ལ་དཔེར་ན་བུམ་པའི་གི་ཡོན་ཏན་ཁྱད་ཆོས་འཛིན་པའི་གི་བློ་དེ་ལ། ཁྱད་ཆོས་འཛིན་པའི་གི་བློ་དེ་ལ་ཁྱད་ཆོས་དེ་ཤར་གི་རེད། ཁྱད་གཞི་དེ་ཤར་གི་མ་རེད་ཟེར་ནས་ཁྱད་པར་ཕྱེ་ཐུབ་ས་མ་རེད། གང་ཡིན་ཟེར་ན། དེ་ལྟ་བུའི་གི་བློ་དེ་ལ་ཁྱད་གཞི་གི་རྣམ་པ་ཡང་ཤར་གི་མི་འདུག་ལ། ཁྱད་ཆོས་ཀྱི་རྣམ་པ་ཡང་ཤར་གི་མི་འདུག་གཅིག་པ་གཅིག་རྐྱང་རེད་འདུག་ཨ། ཁྱད་གཞི་དང་ཁྱད་ཆོས་གཉིས་ཀ་གི་རྣམ་པ་མ་ཤར་ན་བློ་དེ་གིས་འདི་འཛིན་པ་རེད་འདི་མི་འཛིན་ཟེར་ནས་ཁྱད་པར་ག་འདྲས་ཕྱེ་གི་ཡིན་པ་ཟེར་ཆོག་བྱས་ཙང་ཁྱད་པར་མེད་པ་ཆགས་འགྲོ་གི་འདུག་དེ་གཉིས་ཀྱི་རྣམ་པ་མ་ཤར་བ་མཚུངས་པའི་ཕྱིར། ཡང་ཚད་མ་དང་འབྲས་བུ་གཉིས། ད་ཡང་གཅིག་པ་གཅིག་རྐྱང་ཁོ་ལ་རང་རེད་དོ། ཡང་ཚད་མ་དང་འབྲས་བུ་གཉིས་པོ་ཡུལ་ཐ་དད་ཡིན་ནམ་གཅིག་ཡིན། ད་ཚད་མ་དང་འབྲས་བུ་གཉིས་ཀྱི་ཡུལ་འདི་ཐ་དད་རེད་པས་གཅིག་རེད་པས། ཁོ་ལ་དྲི་བ་བཏང་དགོས་ཀྱི་ཡོད་རེད། ག་རེ་ཟེར་ན། ཁོང་གིས་གསུངས་པ་རེད་བ། ཁྱད་ཆོས་འཛིན་པའི་གི་བློ་དེ་ཚད་མ། ཁྱད་གཞི་འཛིན་པའི་གི་བློ་དེ་འབྲས་བུ་ཟེར་ནས་ཁ་ཁ་ཅིག་གསུངས་ཡོང་པ་རེད་བ། བྱས་ཙང་དེ་འདྲ་ཙམ་པ་ལ་ཁོ་ལ་དྲི་བ་འདི་གཏོང་དགོས་ཀྱི་ཡོད་རེད། ཚད་མ་དང་འབྲས་བུ་གཉིས་ཡུལ་ཐ་དད་པ་རེད་དམ་གཅིག་རེད་ཟེར་ནས་དྲི་བ་བཏང་དགོས་ཀྱི་ཡོད་རེད་ཁོ་ལ། གལ་སྲིད་དང་པོ་ལྟར་ན་ཡུལ་ཐ་དད་ཡིན་ཟེར་ལབ་ན་ཟེར་བ་རེད་ད། རེད་བ། ཚད་འབྲས་གཉིས་ཀྱི་ཡུལ་དེ་ཐ་དད་ཡིན་ཟེར་ལབ་སོང་ན། དེ་གཉིས་ཚད་འབྲས་མ་ཡིན་པར་ཐལ་ཟེར་བ་དང་། ཚད་མ་དང་འབྲས་བུ་གཉིས་ཁོ་རང་གི་ད་ཁྱད་གཞི་འཛིན་པའི་བློ་དང་ཁྱད་ཆོས་འཛིན་པའི་བློ་དེ་གཉིས་ཚད་མ་དང་འབྲས་བུ་མ་ཡིན་པར་ཐལ། ཚད་མ་མ་ཡིན་པར་ཐལ། ད་ཚད་མ་མ་ཡིན་པ་ཆགས་འགྲོ་གི་འདུག་ཟེར་ད། གང་ཡིན་ཟེར་ན་ཡུལ་ཁ་ཁ་རེད་འདུག་བ། རེད་བ། དཔེར་ན་ཀ་བ་འཛིན་པའི་གི་བློ་དང་བུམ་པ་རྟོགས་པའི་གི་བློ་གཉིས་ཚད་འབྲས་ཆགས་ཀྱི་མ་རེད་བ། ག་རེ་བྱས་ནས་ཁོ་གཉིས་ཀྱི་ཡུལ་ཐ་དད་པ་ཡོད་རེད་བ། དཔེ་དེ་བཞིན་དུ། གལ་སྲིད་བྱེ་བྲག་པ་ཁྱོད་རང་གི་ལུགས་ལ། ཚད་མ་དང་འབྲས་བུ་གཉིས་ཀྱི་ཡུལ་ཐ་དད་པ་ཡོད་སོང་ན། དེ་ནི་ཁྱད་གཞི་འཛིན་པའི་བློ་དང་ཁྱད་ཆོས་འཛིན་པའི་བློ་གཉིས་པོ་དེ་ཚད་མ་དང་འབྲས་བུ་མ་ཡིན་པ་ཆགས་འགྲོ་གི་འདུག་ག་རེ་ཟེར་ན། ཁྱོད་རང་གཉིས་ཀྱི་ཡུལ་ཐ་དད་པ་ཡོད་པའི་ཕྱིར། ཟེར་ནས་འོ་རྟགས་དེ་རེད་འདུག་ཨ། འོ། ཚད་འབྲས་མ་ཡིན་པར་ཐལ་ལོ་ཟེར་གྱི་ཡོད་ན་རྟགས་ཡག་པོ་ཡོད་ས་རེད། དེ་གཉིས་ཚད་འབྲས་མ་ཡིན་པར་ཐལ་ལོ། ཕྱི་མ་ལྟར་ན། གཅིག་ཡིན་ཟེར་ལབ་ན་ཟེར་རེད། ཚད་མ་དང་འབྲས་བུ་གཉིས་ཀྱི་ཡུལ་གཅིག་ཡིན། ཁྱད་གཞི་འཛིན་པའི་བློ་དང་ཁྱད་ཆོས་འཛིན་པའི་བློ་གཉིས་ཀྱི་ཡུལ་དེ་གཅིག་ཡིན་ཟེར་ལབ་ཀྱི་ཡོད་ན། དེ་སྐྱོན་བཏང་གི་ཡིན་ཟེར་ད་དེ་ནས་མ། ཕྱི་མ་ལྟར་ན་བློ་ཕྱི་མ་ལ་དགོས་པ་མེད་པར་ཐལ་ལོ་ཟེར་རེད་དོ། ཡ། དང་པོ་ལྟར་ན་ཚད་འབྲས་མ་ཡིན་པར་ཐལ་ལོ། རེད་བ། དང་པོ་ལྟར་ན་ཚད་འབྲས་མ་ཡིན་པ་ཆགས་འགྲོ་གི་འདུག་ཕྱི་མ་ལྟར་ན། བློ་ཕྱི་མ་ལ་དགོས་པ་མེད་པར་ཐལ་ལོ་ཟེར་ཙམ་པ་ལ་འདི་རེད། གལ་སྲིད་ཁྱད་གཞི་དང་ཁྱད་ཆོས་འཛིན་པའི་བློ་གཉིས་པོ་གི་ཡུལ་དེ་ཟེར་ན་ཡང་འདྲ། ཚད་མ་དང་འབྲས་བུ་གཉིས་ཀྱི་ཡུལ་དེ་གཅིག་ཡིན་ཟེར་ལབ་སོང་ན། དེ་ནི་བློ་ཕྱི་མ་དགོས་ཡ་མི་འདུག་རོ། ཁྱད་གཞི་འཛིན་པའི་གི་བློ་ལྟ་བུ་དེ་དགོས་པ་མེད་པར་ཐལ་ལབ་ན། ཕན་ཐོགས་གང་ཡང་མི་འདུག་ཟེར་བ་དང་དགོས་པ་མེད་པར་ཐལ་ལོ་ཟེར་ན། ཕན་ཐོགས་གང་ཡང་མེད་པ་ཆགས་འགྲོ་གི་འདུག་བྱས་ཙང་དེ་འདྲ་ཙམ་པ་ལ། ཨ་ནི་མུ་སྟེགས་བྱེ་བྲག་པའི་གི་ཚད་འབྲས་དེ་ཡང་འགྲིག་གི་མི་འདུག་དེ་ནི་ད། གསུམ་པ་རིགས་པ་ཅན་པའི་ཚད་འབྲས་དེ་རེད། མུ་སྟེགས་རིགས་པ་ཅན་པའི་གི་ཚད་འབྲས་དེ་ཡང་འགྲིག་གི་མི་འདུག་མུ་སྟེགས་རིགས་པ་ཅན་པའི་གི་ཚད་འབྲས་དེ་ཡང་འགྲིག་གི་མི་འདུག་གང་ཡིན་ཟེར་ན། མིག་གི་རྣམ་པར་ཤེས་པ་ཆོས་ཅན། ཁྱོད་ཀྱིས་བུམ་པའི་གཟུགས་རྟོགས་པའི་ཚེ། དེའི་སྒྲ་ཡང་རྟོགས་པར་ཐལ། ཁྱོད་ཀྱི་བདག་རྐྱེན་དུ་གྱུར་པའི་དབང་པོ་གཟུགས་ཅན་པ་དེ། དེ་གཉིས་དང་ཕྲད་པ་ཁྱད་པར་མེད་པའི་ཕྱིར། ཟེར་ད་དེ། འོ་དེ་འདྲ་རེད་ད། མུ་སྟེགས་རིགས་པ་ཅན་པའི་ཁྱོད་རང་གིས་འདོད་པའི་ཚད་མ་དང་འབྲས་བུ་ཟེར་ཡ་དེ་འགྲིག་གི་མི་འདུག་གང་ཡིན་ཟེར་ན་ཁོང་ཚོ་གིས་དེ་འདྲ་ལབ་རོགས། མུ་སྟེགས་རིགས་པ་ཅན་པའི་གི་ཚད་འབྲས་དེ། དབང་པོ་དང་དོན་ཕྲད་པ་ཚད་མ། དེའི་རྗེས་སུ་འབྱུང་བའི་དོན་རྟོགས་པའི་བློ་འབྲས་བུ་ཟེར་ནས་མུ་སྟེགས་རིགས་པ་ཅན་པ་གི་ཚད་འབྲས་དེ་དེ་འདྲ་ཞིག་ཁས་བླངས་པ་རེད་བ། བྱས་ཙང་འདི་ལ་སྐྱོན་གནང་གི་འདུག་བ། ད། ཚད་འབྲས་འགྲིག་གི་མི་འདུག་གང་ཡིན་ཟེར་ན། མིག་གི་རྣམ་པར་ཤེས་པ་ཆོས་ཅན། གཟུགས་འཛིན་པའི་མིག་གི་རྣམ་པར་ཤེས་པ་དེ་ཆོས་ཅན། ཁྱོད་ཀྱིས་བུམ་པའི་གཟུགས་རྟོགས་པའི་ཚེ་ལ་དེའི་སྐབས་སུ། མིག་གི་རྣམ་པར་ཤེས་པ་ཁྱོད་ཀྱིས་བུམ་པའི་གི་གཟུགས། བུམ་པའི་གི་གཟུགས་རྟོགས་པའི་ཚེ་ན། བུམ་པའི་གི་དེ་ཡི་ལབ་ན་བུམ་པ་དེ་ཡི། བུམ་པ་དེ་ཡི་སྒྲ་ཡང་རྟོགས་པར་ཐལ། བུམ་པ་དེ་ཡི་སྒྲ་ཡང་རྟོགས་པར་ཐལ་ཆགས་འགྲོ་གི་འདུག་རྒྱུ་མཚན། ཁྱོད་ཀྱིས་ལབ་ན། མིག་གི་རྣམ་པར་ཤེས་པ་ཁྱོད་ཀྱིས། བདག་རྐྱེན་དུ་གྱུར་པའི་དབང་པོ་གཟུགས་ཅན་པ་དེ། དེ་གཉིས་དང་ཕྲད་པར་ཁྱད་པར་མེད་ལ། དེ་གཉིས་ལབ་ན། བུམ་པའི་གཟུགས་དང་། བུམ་པའི་གི་སྒྲ་དེ་གཉིས་དང་ཕྲད་པ་ལ་ཁྱད་པར་རྩ་བ་རང་ནས་མི་འདུག་ཨ། གལ་སྲིད་ཕྲད་ན་ཚད་མ་ཡིན་དགོས་རེད་ཟེར་ནས་ཁྱོད་རང་གིས་ལབ་ཡིན་པ། རེད་བ། དབང་པོ་དང་དོན་ཕྲད་པ་ཚད་མ་ཟེར་ནས་ཁོ་རང་གིས་ལབ་པ་རེད་བ། བྱས་ཙང་དབང་པོ་དང་དོན་ཕྲད་པ་ཚད་མ་ཡིན་དུས། ད་མིག་གི་རྣམ་པར་ཤེས་པའི་བདག་རྐྱེན་དུ་གྱུར་པའི་དབང་པོ་གཟུགས་ཅན་པ་དེ་དབང་པོ་རེད་བ། དེ་སུ་དང་མཉམ་དུ་ཕྲད་ན་འདི་ཚད་མ་ཡིན་དགོས་རེད་བ། བྱས་ཙང་དེ་འདྲ་ཙམ་པ་ལ་མིག་གི་རྣམ་པར་ཤེས་པའི་བདག་རྐྱེན་དུ་གྱུར་པའི་དབང་པོ་གཟུགས་ཅན་པ་དེ་གཟུགས་དང་ཕྲད་ན་གཟུགས་འཛིན་པའི་ཚད་མ། སྒྲ་དང་ཕྲད་ན་སྒྲ་འཛིན་པའི་ཚད་མ་ཡིན་དགོས་པ་དེ་ཁོ་རང་གི་འདོད་པ་རེད་བ། བྱས་ཙང་དེ་འདྲ་ཙམ་པ་ལ་དེ་ལ་སྐྱོན་ག་རེ་གནང་གི་ཡོད་རེད། གཟུགས་འཛིན་མིག་གི་རྣམ་པར་ཤེས་པ་དེ་གིས་བུམ་པའི་གི་གཟུགས་རྟོགས་པའི་ཚེ་ན་བུམ་པའི་གི་སྒྲ་ཡང་རྟོགས་པ་ཆགས་འགྲོ་གི་འདུག་གང་ཡིན་ཟེར་ན། གཟུགས་འཛིན་མིག་ཤེས་ཀྱི་དབང་པོ། གཟུགས་འཛིན་མིག་ཤེས་ཀྱི་བདག་རྐྱེན་དབང་པོ་གཟུགས་ཅན་པ་དེ། གཟུགས་དང་ཡང་འཕྲད་ཀྱི་འདུག་བུམ་པའི་གི་གཟུགས་དང་ཡང་འཕྲད་ཀྱི་འདུག་བུམ་པའི་གི་སྒྲ་དང་ཡང་འཕྲད་ཀྱི་འདུག་ཨ། བྱས་ཙང་། ཨ་ནི་སྒྲ་ལ་ཡང་ཚད་མ། གཟུགས་ལ་ཡང་ཚད་མ། དེ་འདྲ་ཆགས་འགྲོ་གི་འདུག་ཨ། རེད་བ། བྱས་ཙང་དེ་འདྲ་ཙམ་པ་ལ། བུམ་འཛིན་མིག་ཤེས་ཀྱི་བདག་རྐྱེན་དུ་གྱུར་པའི་དབང་པོ་གཟུགས་ཅན་པ་དེ། བུམ་པའི་གཟུགས་དང་ཡང་འཕྲད། བུམ་པའི་གི་སྒྲ་དང་ཡང་འཕྲད་འགྲོ་དུས། དེ་ནི། དེ་ལ་བརྟེན་ནས་རྗེས་སུ་བྱུང་བའི། ཨ་ནི་མིག་གི་རྣམ་པར་ཤེས་པ་ལྟ་བུ་དེ་གིས། དེ་ནི་གཟུགས་ཀྱི་དང་དྲི་གཉིས་ཀ་རྟོག་པ་ཆགས་འགྲོ་གི་འདུག་འོ་དེ་འདྲ་ཙམ་པ་ལ། མུ་སྟེགས་རིག་པ་ཅན་པ་ཁྱོད་ཀྱིས་འདོད་པའི་ཚད་འབྲས་དེ་འགྲིག་གི་མི་འདུག་ཁྱབ་པ་མེད་པའི་ཕྱིར། ད་བཞི་པ། བྱེ་བྲག་ཏུ་སྨྲ་བའི་ཚད་འབྲས་ཀྱང་མི་འཐད་དེ། ད། བྱེ་བྲག་ཏུ་སྨྲ་བའི་ནང་པ་སངས་རྒྱས་པའི་གི་བྱེ་བྲག་སྨྲ་བ། ནང་པ་སངས་རྒྱས་པའི་གི་ད་གྲུབ་མཐའ་བཞི་གི་ཡ་གྱལ་བྱེ་བྲག་སྨྲ་བ། བྱེ་བྲག་ཏུ་སྨྲ་བ་ཁྱོད་ཀྱིས་འདོད་པའི་ཚད་འབྲས་ཀྱང་འགྲིག་གི་མི་འདུག་གང་ཡིན་ཟེར་ན། མིག་དབང་ཆོས་ཅན་ལབ་ན་མིག་གི་དབང་པོ་ཆོས་ཅན་ཟེར་དགོས་རེད། མིག་དབང་ཆོས་ཅན་ལབ་ན། མིག་གི་དབང་པོ་ཆོས་ཅན། ཁྱོད་ཀྱིས་སྔོན་པོ་རྟོགས་པ་དང་། སེར་པོ་རྟོགས་པའི་དོན་ལྡོག་སོ་སོར་འབྱེད་མི་ནུས་པར་ཐལ། ཁྱོད་སེར་པོ་རྟོགས་པའི་དབང་ཤེས་དང་། ཁྱོད་སྔོན་པོ་རྟོགས་པའི་དབང་ཤེས་གཉིས་ཀྱི་རྒྱུ་ཡིན་པ་ཁྱད་པར་མེད་པ་ཡིན་པའི་ཕྱིར། འོ། ད་དེ་འདྲ་རེད། མིག་གི་དབང་པོ་དེ་ཆོས་ཅན། རེད་བ། མིག་གི་དབང་པོ་དེ་གིས། ཡུལ་སྔོན་པོ་རྟོགས་པ་དང་ཡུལ་སེར་པོ་རྟོགས་པའི་གི་དོན་ལྡོག་ཟེར་ན་སྒྲུབ་བྱེད་ཟེར་དགོས་རེད། དོན་ལྡོག་ཟེར་ན་སྒྲུབ་བྱེད། མིག་གི་དབང་པོ་དེ་གིས་ཡུལ་སྔོན་པོ་རྟོགས་ཀྱི་རེད་ཟེར་བའི་སྒྲུབ་བྱེད་དང་། མིག་གི་དབང་པོ་དེ་གིས་ཡུལ་སེར་པོ་རྟོགས་ཀྱི་རེད་ཟེར་བའི་གི་སྒྲུབ་བྱེད་ཁ་ཁ་ཕྱེ་མི་ཐུབ་པར་ཐལ་ཟེར་དགོས་རེད། དོན་ལྡོག་སོ་སོར་འབྱེད་མི་ནུས་པར་ཐལ་ལབ་ན་དོན་ལྡོག་ལབ་ན་སྒྲུབ་བྱེད། རྒྱུ་མཚན། སྒྲུབ་བྱེད་ཁ་ཁ་འབྱེད་མི་ནུས་པར་ཐལ། སྒྲུབ་བྱེད་འབྱེད་མི་ཐུབ་པར་ཐལ། ཁ་ཁ་བྱས་ནས་ཕྱེ་མི་ཐུབ་པར་ཐལ། ཆགས་འགྲོ་གི་འདུག་གང་ཡིན་ཟེར་ན། ཁྱོད་ལབ་ན་དབང་པོ་ཁྱོད། མིག་གི་དབང་པོ་ཁྱོད། སེར་པོ་རྟོགས་པའི་དབང་ཤེས་དང་། སྔོན་པོ་རྟོགས་པའི་དབང་ཤེས་གཉིས་ཀ་གི་རྒྱུ་ཡིན་པ་ཁྱོད་རང་གིས་འདོད་ཀྱི་འདུག་བ། རེད་བ་ནི། མིག་གི་དབང་པོ་དེ། ཨ་ནི་སེར་པོ་འཛིན་པའི་དབང་ཤེས་ཀྱི་རྒྱུ་ཡང་རེད། སྔོན་པོ་འཛིན་པའི་དབང་ཤེས་ཀྱི་རྒྱུ་ཡང་རེད་བ། བྱས་ཙང་དེ་འདྲ་ཚང་མ་ལ། ཨ་ནི་སྔོན་པོ་དང་སེར་པོ་རྟོགས་པ་གཉིས་ཀྱི་དོན་ལྡོག་ཁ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 ་བྱས་ནས་ཕྱེ་ཐུབ་ས་མ་རེད། གང་ཡིན་ཟེར་ན། མིག་གི་དབང་པོ་གཟུགས་ཅན་པ་དེ། མིག་གི་དབང་པོ་གཟུགས་ཅན་པ་དེ། དེ་ལ་བརྟེན་ནས་བྱུང་བའི་གི་འབྲས་བུ། སེར་པོ་འཛིན་པའི་དབང་ཤེས་དང་སྔོན་པོ་འཛིན་པའི་དབང་ཤེས་གཉིས་ཀ་གི་རྒྱུ་ཡིན་པའི་ཕྱིར། འོ། བྱས་ཙང་ཁྱོད་རང་གི་ལུགས་ལྟར་དུ་བྱས་ན། འདི་སྔོན་པོ་རྟོགས་མཁན་རེད། འདི་སེར་པོ་རྟོགས་མཁན་རེད་ཟེར་ནས་སྒྲུབ་བྱེད་རྒྱུ་མཚན་ཁ་ཁ་ཕྱེ་ཐུབ་ས་མ་རེད། དེའི་རྒྱུ་མཚན་གྱིས་བྱེ་བྲག་སྨྲ་བ་ཁྱོད་ཀྱིས་འདོད་པའི། ཨ་ནི། ཚད་འབྲས་ཀྱི་རྣམ་གཞག་དེ་ཡང་འགྲིག་གི་མི་འདུག་སྔོན་པོ་རྟོགས་པའི་དབང་ཤེས་གཉིས་ཀྱི་རྒྱུ་ཡིན་པ་ཁྱད་པར་མེད་པའི་ཕྱིར། ད་དེའི་ནང་ལོགས་ལ། གཙོ་བོ་དེ། མུ་སྟེགས་པ་གསུམ་དང་བྱེ་བྲག་སྨྲ་བ་གིས་འདོད་པའི་གི་ཚད་འབྲས་བཞག་འདི་ལ་མི་འཐད་པའི་གི་རིགས་པ་གི་སྒོ་ནས་དགག་པ་རེད་ད། མདོར་ན། ཕྱི་རོལ་པ་གསུམ་དང་བྱེ་བྲག་སྨྲ་བ་གི་སྡོམ་བཞི་གི་འདོད་པ་བརྗོད། ཨ་ནི་དེ་ལ་འགྲིག་གི་མི་འདུག་ཟེར་ནས་དགག་པ་བྱས་པ་རེད་བ། དགག་པ་བྱས་པ་དེ་ལ་སྤྱིར་དགག་པ་དང་སོ་སོར་དགག་པ། དེ་སྤྱི་དང་དགག་ཚར་བ་རེད། སོ་སོ་ཡང་དགག་ཚར་བ་རེད། མདོར་ན་ད་མུ་སྟེགས་དཔྱོད་པ་བ་དང་མུ་སྟེགས་བྱེ་བྲག་སྨྲ་བ་དང་། ག་ཚད་མུ་སྟེགས་བྱེ་བྲག་པ་བ་དང་མུ་སྟེགས་རིག་པ་ཅན་པ་དང་བྱེ་བྲག་སྨྲ་བ་རྣམས་ཀྱིས་འདོད་པའི་གི་ཚད་འབྲས་ཀྱི་ལུགས་འདི་འགྲིག་གི་མི་འདུག་འོ་འདུག་ཟིན། ད་དེ་འདྲ་དེ་ཚང་མ་ལ་མུ་སྟེགས་རིག་པ་ཅན་པ་གི་ཚད་འབྲས་འདོད་སྟངས་ག་འདྲ་ཡིན་པ། མུ་སྟེགས་དཔྱོད་པ་བ་གི་ཚད་འབྲས་འདོད་སྟངས་ག་འདྲ་ཡིན་པ། བྱེ་བྲག་པ་གི་ཚད་འབྲས་འདོད་སྟངས་ག་འདྲ་ཡིན་པ། བྱེ་བྲག་སྨྲ་བ་གི་ཚད་འབྲས་འདོད་སྟངས་ག་འདྲ་ཡིན་པ། འོ་འདི་ཤེས། དེ་ཤེས་པའི་གི་ཐོག་ལ་དེ་རང་ལུགས་ཀྱི་སྐྱོན་བརྗོད་པ་ག་འདྲ་ཡིན་ན། འོ་དེ་འདྲའི་བྱས་ནས་ཧ་གོ་ཐུབ་ན་འགྲིག་རེད་བ། སྔོན་པོ་རྟོགས་དབང་ཤེས་ཀྱི་རྒྱུ་ཡིན་པ་ཁྱད་པར་མེད་པའི་ཕྱིར། འོ་ཡ། ད་དེ་བཞག་ཞུ།